རྣམ་པ་ལྷན་རྒྱས་སྐུ་ཁམས་བཟང་། ང་ཚེ་རིང་བུ་ཁྲིད་ཡིན། ལྷན་རྒྱས་ངའི་ལེ་ཚན་འདིར་ཕེབས་པར་དགའ་བསུ་ཞུ། ད་དེ་རིང་ངེད་ཀྱིས་བཤད་ཡག་གི་བརྗོད་བྱ་འདི་ག་རེ་ཞུས་པ་ཡིན་ན། ཨ་ནི་སྤྱོད་ལམ། སྤྱོད་ལམ་གྱི་ཐོག་ནས་ཨ་ནི་དཔལ་ལྡན་རྒྱུད་བཞི་དང་འབྲེལ་བྱས་ཉུང་ཉུང་ཅིག་ཞུ་ཡ་བྱས་པ་ཡིན། ད་དེ་མ་བཤད་གོང་ལ་ཐོག་མ་དེ་ལ་ང་ཚོ་ད་ནད་ལབ་ཡ་བརྗོད་ར། ནད་ལབ་ཡ་དེ་ལ་ཨ་ནི་ད་གཞུང་གཞི་བཞག་བྱས་བྱས་གཉེན་པོ་བཞི་ཡོད་རེད། དེ་ལ་གཉེན་པོ་བཞི། གཉེན་པོ་བཞི་དེ་ག་རེ་ཞུས་པ་ཡིན་ན། ཟས་སྤྱོད་སྨན་དཔྱད་ཟེར་འོ་འདྲ་བཞི་ཆགས་ཡོད་རེད། ད་དེ་རིང་ངེད་ཀྱིས་བཤད་ཡ་དེ་ད་གཉེན་པོ་བཞིའི་ནང་གི་སྤྱོད་ལམ། སྤྱོད་ལམ་ལབ་ཡ་དེ་ཆགས་ཡོད་རེད། ད་འོ་ན་ཐོག་མར་ང་ཚོ་སྤྱོད་ལམ་ལབ་ཡ་གི་རྒྱུ་མཚན་ག་རེ་དེ་གཅིག་ཞུས་པ་ཡིན་པ་ན། ད་སྤྱོད་ལམ་ལབ་ཡ་ནི་ད་ང་ཚོ་ནད་ཅན་ནད་མེད་གནས་སྐབས་ག་འདྲས་ཅིག་ཡིན་པ་ཡིན་ནའི་ད་ང་ཚོ་ལུས་ངག་ཡིད་གསུམ་གྱི་སྤང་བླང་འཇུག་ལྡོག་བྱ་རྒྱུ་གི་བྱ་བ་ཅིག་ཡོད་ར། དེ་ལ་ཨ་ནི་ང་ཚོ་བྱ་བ་སྤྱོད་ལམ་ཞེས་ལབ་ཀྱི་ཡོད་རེད། ད་ང་ཚོ་དཔལ་ལྡན་རྒྱུད་བཞིའི་ནང་ལ་བྱ་བ་སྤྱོད་ལམ་གྱི་གནས་བཤད་པ་བྱ་བ་དེ་ལ་ཨ་ནི་ང་ཚོ་སྡེ་ཚན་གསུམ་གྱི་ཐོག་ནས་མར་གསུང་གི་ཡོད་པ་རེད། ད་སྡེ་ཚན་གསུམ་དེ་ག་རེ་ཞུས་པ་ན། རྒྱུན་སྤྱོད། དུས་སྤྱོད། གནས་སྐབས་སྤྱོད་ལམ་ཞེས། འོ་འདི་གསུམ་དེ་རེད། ཨ་ནི་ངས་དེ་རིང་བཤད་དེ་སྡེ་ཚན་དང་པོ་ཡང་ན་ལེའུ་དང་པོ་རྒྱུན་སྤྱོད། རྒྱུན་སྤྱོད་ནས་མར་འཕྲོས་ཡོང་གི་རེད་ཞུ་ཡ་ཡིན། ད་འོ་ན་ང་ཚོ་དཔལ་ལྡན་རྒྱུད་བཞི་ནང་ལ་ཨ་ནི་རྒྱུན་སྤྱོད་ཁོ་རང་ལ་རྩ་བའི་ས་བཅད་ག་ཚོད་ཡོད་རེད་ཞུས་པ་ཡིན་པ་ན། རྩ་བའི་ས་བཅད་གསུམ་ཡོད་རེད། དེ་ཡང་ཚེ་བསྲུང་ཞིང་བསྐྱང་བའི་སྤྱོད་ལམ། འཇིག་རྟེན་མི་ཆོས་ཀྱི་སྤྱོད་ལམ། དམ་པ་ལྷ་ཆོས་པའི་སྤྱོད་ལམ་ཞེས། འོ་འདྲས་ཀྱི་ད་རྩ་བའི་ས་བཅད་གསུམ་ཡོད་པ་རེད། ངས་དེ་རིང་བཤད་དེ་ཡིན་པ་ན་ཨ་ནི་ས་བཅད་དང་པོ་དེ་ཚེ་བསྲུང་ཞིང་བསྐྱང་བའི་སྤྱོད་ལམ་འདི་ནས་མར་ཨ་ནི་བཤད་བྱས་པ་ཡིན། སྤྱིར་བཏང་ང་ཚོ་ཚེ་བསྲུང་ཞིང་བསྐྱང་བའི་སྤྱོད་ལམ་ལ་ཨ་ནི་ད་མང་པོ་གསུངས་གནང་ཡོད་རེད། ཡིན་ན་ད་རིང་ངེད་ཀྱིས་དེ་ཨ་ནི་དུས་ཚོད་དང་བསྟུན་བྱས་ནས་ཉུང་ཉུང་ཅིག་ད་ས་བཅད་ག་རེ་འདི་འདྲ་བའི་སྤྱོད་ལམ་ད་སྣ་ཁ་གསུམ་ཅིག་ཞུ་ཡ་བྱས་པ་ཡིན། ལགས་སོ། ད་ང་ཚོ་ཚེ་བསྲུང་ཞིང་བསྐྱང་བའི་སྤྱོད་ལམ་བསྟན་པ་དེ་ཨ་ནི་དངོས་སུ་འགོ་བཙུགས་རྒྱུ་ཡིན། ཨ་ནི་དེ་ཡང་ད་ང་ཚོ་ཚེ་བསྲུང་ཞིང་བསྐྱང་བའི་སྤྱོད་ལམ། ད་ང་ཚོ་ཚེ་སྲོག་དེ་སྲུང་དགོས་ར། ང་རང་ཚོ་ཚེ་སྲོག་མ་ཤོར་ཡའི་ཆེད་དུ་དེ་ལ་སྲུང་ཡ་གི་ད་སྤྱོད་ལམ་དེ་གི་བསྟེན་དགོས་ར། ད་དེ་འདྲ་ཡིན་དུས་ད་ཐོག་མ་དེ་ལ་ཨ་ནི་ད་དགོས་པ་དེ་འོ་དེ་འདྲའི་འདྲ་བོ་ཆགས་ཡོད་རེད། ད་ང་ཚོ་རྒྱུད་བཞི་ནང་ལ་ཡང་རྟག་ཏུ་བདེ་གནས་འདོད་ཅིང་ཚེ་བསྲིང་ཕྱིར། སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་བཅང་། ཞེས་འོ་འདྲ་ཅེས་གསུངས་གནང་ཡོད་རེད། ད་དེ་ག་རེ་གསུང་གི་འདུག་ཞུས་པ་ཡིན་ན། ད་དེ་སྟབས་བདེ་བོ་རེད། ཨ་ནི་ང་ཚོ་སེམས་ཅན་ཐམས་ཅད་བདེ་བ་འདོད་པ་སྡུག་བསྔལ་མི་འདོད་པ་ཚང་མ་གཅིག་མཚུངས་རེད་ར། ཨ་ནི་དེ་འདྲས་ཡིན་དུས་ད་སྡུག་བསྔལ་མི་འདོད་པ་རེད། ད་སྡུག་བསྔལ་དེ་འདྲ་བ་རྐྱེན་དེ་འདྲས་མི་འབྱུང་བའི་ཆེད་དུ་ཨ་ནི་ང་ཚོ་སྲུང་བ་བཅང་དགོས་རེད། སྲུང་བ་ག་རེ་བཅང་དགོས་རེད། ད་སྨན་མཆོག་རིན་ཆེན་གྲུབ་པའི་གསང་སྔགས་བཅང་ཞེས་གསུང་གི་ཡོད། དེ་ག་རེ་རེད་ཞུས་པ་ཡིན་པ་ན། ཨ་ནི་ང་ཚོ་རྫས་སྔགས་ཏིང་ངེ་འཛིན་ལས་གྲུབ་པའི་ད་སྔགས་ཀྱི་ནུས་པ་དང་ལྡན་པའི་བཀྲུ་སྔགས་ལ་སོགས་སྔགས་རྐྱང་རྐྱང་གི་ད་རྫས་དེ་འདྲས་ཨ་ནི་སོ་སོའི་གཟུགས་པོ་སྒང་ལ་བཏགས་ཡ། ཨ་ནི་གཟུགས་པོ་ལ་བཅང་ཡ། དེ་གས་དེ་ཨ་ནི་ང་ཚོ་བྱེད་དགོས་ཀྱི་ཡོད་རེད། ཨ་ནི་ད་གཞན་པ་ང་ཚོ་ནད་སློང་རྐྱེན་ཉིད་དྲན་པས་རྟག་ཏུ་སྤང་། ཨ་ནི་ནད་སློང་རྐྱེན་ཉིད་དྲན་པས་རྟག་ཏུ་སྤང་། ལུས་ངག་ཡིད་ལས་ཉེས་པའང་ཡང་དག་བསྟེན། རྗེས་སུ་དབང་པོ་ནར་དང་ཉམས་སྟེར་མིན་ཞེས། ད་ང་ཚོ་དཔལ་ལྡན་རྒྱུད་བཞི་ནང་ལ་ཚིག་འོ་འདི་གསུངས་གནང་ཡོད་རེད། དེ་ག་རེ་ཞུས་པ་ཡིན་པ་ན། ད་ང་ཚོ་ནད་སྤྱི་ཡོངས་ཀྱི་ཆ་ནས་ནི་ང་ཚོ་སློང་རྐྱེན་ནད་ན་ཚ་ཡོང་བར་བྱེད་མཁན་གྱི་རྐྱེན་ཅིག་ཡོད་ར། ད་དེ་སྤྱིར་བཏང་རྐྱེན་མང་པོ་ཡོད་པ་ལས་ད་འདི་རུ་ང་ཚོ་རྐྱེན་གཉིས་ཅིག་ད་དམིགས་བསལ་གྱིས་གསུང་གི་ཡོད་རེད། དེ་ག་རེ་ཟས་དང་སྤྱོད་ལམ་གཉིས་ཆགས་ཀྱི་ཡོད་རེད། ཟས་དང་སྤྱོད་ལམ་གཉིས་དེ་གཙོ་བོ་དེ་ཤེས་དགོས་པའི་རྒྱུ་མཚན་འདྲ་བོ་ཞིག་ག་རེ་ཞུས་པ་ཡིན་ན། ད་ང་ཚོ་ཟས་དང་སྤྱོད་ལམ་གཉིས་དེ་ང་རང་ཚོ་སོ་སོ་ལ་རག་ལས་ཀྱི་ཡོད་རེད། ང་རང་ཚོ་སོ་སོའི་ངོས་ནས་སྟངས་འཛིན་བྱེད་ཐུབ་ཀྱི་ཡོད་རེད། སྔོན་འགོག་དང་ག་རེ་ཚུལ་དང་ལྡན་པ་ཅིག་ཨ་ནི་བྱས་ན་བྱེད་ཐུབ་ཀྱི་ཡོད་རེད། ང་རང་ཚོ་ལ་རང་དབང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་ཨ་ནི་ང་ཚོ་ཟས་དང་སྤྱོད་ལམ་གཉིས་དེ་ནད་སློང་བར་བྱེད་པའི་རྐྱེན་དང་གཙོ་བོ་ཅིག་ཤེས་ཀྱི་ཡོད་རེད། དེ་མིན་ང་ཚོ་དུས་ཀྱི་དབང་གིས་གདོན་གྱི་དབང་གིས་དེ་འདྲའི་གི་རྐྱེན་ཡང་ཡོད་རེད། ད་དེ་ཚོ་ད་ང་རང་ཚོ་ལ་དམིགས་བསལ་གྱི་སྟངས་འཛིན་བྱེད་ཡ་དང་འདྲ་ཞེ་དྲག་མེད་དུས་ཙམ་པ་ཨ་ནི་ད་ལྟ་དེ་ལ་བཤད་ཡོང་རེད། དེ་ནས་གཞན་པ་འོ་དེ་འདྲ་བའི་ད་ནད་སློང་རྐྱེན་ཉིད་དྲན་པས་རྟག་ཏུ་སྤང་གསུངས་གནང་ཡོད་རེད། ཟས་སྤྱོད་གཉིས་ཀྱི་ད་བསྟེན་དགོས་མ་རེད། ཕལ་དེ་ཁོ་རང་སྤང་ཤོག་གསུང་གི་ཡོད་མ་རེད། དེའི་སྐབས་སུ་ག་རེ་གསུང་གི་ཡོད་རེད་ཞུས་ན། དམན་ལྷག་ལོག་པ། ཟས་དང་སྤྱོད་ལམ་འདི་གའི་ཚུལ་དང་ལྡན་པ་མ་ཡིན་པ། ལྷག་པ་ལོག་པ། ཨ་ནི་འོ་དེ་འདྲས་ཀྱི་ད་མ་རུང་བ་ནད་སྐྱེ་བར་བྱེད་པའི་རྐྱེན་དུ་འགྱུར་བ་དེ་གའི་དེ་ཨ་ནི་སྤང་དགོས་རེད་གསུང་གི་རེད། ཨ་ནི་དེ་མ་ཡིན་པ་ལུས་ངག་ཡིད་ལས་ཉེས་སྤང་ཡང་དག་བསྟེན་གནང་གི། ད་ང་ཚོ་འདི་ག་རེ་གསུང་གི་འདུག་ཞེ་ན། ཨ་ནི་ལུས་ངག་ཡིད་ད་དེ་གའི་དེ་རྟག་པར་བྱ་བ་བྱེད་ཀྱི་ཡོད་ར། ད་ རྟག་ཏུ་ད་ང་ཚོ་ཤི་ཤི་བར་དུ་བྱ་བ་བྱེད་ཀྱི་ཡོད་ར། ད་འདི་གི་ད་བྱ་བ་འདི་ཡང་ཨ་ནི་དམན་ལྷག་ལོག་པ་མ་ཡིན་པ། ད་སྒོ་གསུམ་གྱི་སྤྱོད་ལམ་འདི་རང་གཞན་ཨ་ནི་འཕྲལ་དང་ཕུགས་ཀུན་ལ་གནོད་པར་བྱེད་པའི་མི་དགེ་བའི་ལས་བཅུ། འདི་ཨ་ནི་ད་སྤང་དགོས་ཀྱི་ཡོད་པ་རེད། སྐབས་དོན་འདིར་ཨ་ནི་མི་དགེ་བའི་ལས་བཅུ་དེ་ཟས་སྤྱོད་དམན་ལྷག་ལོག་པ། ད་ང་ཚོ་ནད་སྐྱེ་བར་བྱེད་པའི་རྒྱུ་རྐྱེན་དུ་གྱུར་པ་དེ་གས་དེ་ཨ་ནི་སྤང་དགོས་ཀྱི་ཡོད་རེད་གསུང་གི་ཡོད་རེད། ད་དེ་ཡང་ལུས་ངག་ཡིད་ལས་ལུས་ཀྱི་བྱ་བ་ག་རེ་ཡོད་རེད། ད་ལྷག་པ་ལོག་པ་ག་རེ་ཡིན་ན་ད་ང་ཚོ་ག་རེ་ཡིན་པ་ཡིན་ན་ད་མང་དྲགས་ཡ། ཡང་ན་ཉུང་དྲགས་ཡ། ཡང་ན་རྦད་དེ་ཁོ་རང་དུས་མ་ཡིན་པ་ཅིག་ལོག་པ་རོ་བསྟན་ཡ། འོ་དེ་འདྲས་བྱེད་ལ་གོ་གི་རེད། ད་ཡིད་ཡིན་པ་ཡིན་ན་ད་ང་ཚོ་བསམ་བློ་བཏང་ཡ་མང་དྲགས་པ། ཡང་ན་བསམ་བློ་ཅི་ཡང་མ་བཏང་བ་ར། ཨ་ནི་འོ་དེ་འདྲས་ཀྱི་ད་མཐའ་གཉིས་སུ་མ་ལྷུང་བ་འོ་འདྲས་ཅིག་བྱེད་དགོས་ཀྱི་ཡོད་པ་རེད། དེ་འདྲས་ཀྱི་ད་ནད་སྐྱེ་བར་བྱེད་པའི་ལོག་པའི་རྐྱེན་འདི་གས་དེ་སྤང་དགོས་ཀྱི་ཡོད་རེད། གསུང་གི་ཡོད་རེད། ད་གཞན་པ་ག་རེ་ཡོད་རེད། ད་ང་ཚོ་ནད་སློང་རྐྱེན་གཉིས་ར། ཟས་སྤྱོད་དམན་ལྷག་ལོག་པ་མ་ཡིན་པ་བྱས། ལུས་ངག་ཡིད་གསུམ་གྱི་བྱ་བ་དེ་གས་ནི་ཡང་དག་བསྟེན་དགོས་ཀྱི་ཡོད་པ་བྱས། ཨ་ནི་དེ་མ་ཡིན་པ་ད་ང་ཚོ་དབང་པོ་ཡོད་ར། དབང་པོ་མིག་ལྕེ་དེ་གས་ཡིན་པ་ཡིན་ན་ཚུལ་དང་ལྡན་པ་ཅིག་བསྟེན་དགོས་ཀྱི་ཡོད་པ། དཔེར་ན་ད་ལྕེ་ཡི་རོ་མི་བཟོད་བཞིན་དུ་མྱངས་པ། ད་ཚད་ལས་འདས་པ་མྱངས་པ། ཡང་ན་སོ་སོ་དགའ་བའི་ཟས་སོ་སོ་ཞིམ་པོ་ཡོད་རྒྱུ་དེ་རྐྱང་རྐྱང་ཅིག་ཟ། ཨ་ནི་ད་ཅིག་མིག་གིས་ལྟ་དུས་ཡིན་པ་ཡིན་ན་སོ་སོ་གི་ད་ཅིག་ནམ་རྒྱུན་དབྱིངས་ཡོད་ས་ཅ་ལག་ཅིག་ཡོད་ར། ཤི་མ་ཤི་ལྟ་རྒྱུ། ཡང་ན་གཅིག་ཀྱང་མ་བལྟས། ཡང་ན་མིག་རྦད་དེ་ཁོ་ར་འབྱར་ཅིག་བལྟས། མིག་ལ་རྦད་དེ་ཨེ་འདྲ་འབྱར་ཅིག་བལྟས་ན་མཐོང་གི་མ་ར། ཨེ་འདྲ་འགྲོ་ཅིག་བལྟས། དེ་འདྲའི་ལ་སོགས་པའི་ད་མ་རུང་བ་ད་ནད་སྐྱེ་བར་བྱེད་པའི་རྐྱེན་དུ་གྱུར་པ་དེ་གས་དེ་ཚང་མ་སྤང་དགོས་ཀྱི་ཡོད་རེད། མཐའ་གཉིས་སུ་མ་ལྷུང་བ་བྱས་རན་པོ་ཨ་ནི་འཚམ་པོ་ཚུལ་དང་ལྡན་པ་བྱས་བསྟེན་དགོས་ཀྱི་ཡོད་པ་ཤེས་ཀྱི་ཡོད་རེད། ལགས་སོ། ཨ་ནི་ང་ཚོ་ད་སློང་རྐྱེན་གཙོ་བོ་དེ་ཟས་དང་སྤྱོད་ལམ་དམན་ལྷག་ལོག་པ་མ་ཡིན་པ་བྱས། མ་ཡིན་པ་བསྟེན་དགོས་ཀྱི་ཡོད་པ་རེད། ཨ་ནི་དེ་མིན་ང་ཚོ་སྒོ་གསུམ་གྱི་སྤྱོད་ལམ་ར། ལུས་ངག་ཡིད་གསུམ་གྱི་སྤྱོད་ལམ་འདི་གས་ཨ་ནི་དམན་པ་ལྷག་པ་ལོག་པ་འདི་གས་མ་ཡིན་པ་བྱས། ཨ་ནི་ང་ཚོ་དབང་པོ་མིག་རྣ་བ་སྣ་འདི་གས་ཡིན་ནས་ཨ་ནི་འཚམ་པོ་རན་པོ་ཚུལ་དང་ལྡན་པ་ཅིག་བསྟེན་དགོས་ཀྱི་ཡོད་པ་དེ་ཨ་ནི་དེ་ནས་ཞུས་ཚར་བ་རེད། ཨ་ནི་ད་ང་ཚོ་ཚུལ་དང་ལྡན་པ་འདི་འདྲ་བྱས་བསྟེན་ཐུབ་པ་ཡིན་ན་ཨ་ནི་ང་ཚོ་ལ་ཁེ་ཕན་ག་རེ་ཡོད་རེད། ཁེ་ཕན་ག་རེ་ཡོད་རེད། དེ་དཔེ་སྟབས་བདེ་བོ་འདྲ། ང་ཚོ་ཚང་མ་ནད་མི་འདོད་པ་ནད་མེད་བདེ་བར་གནས་པར་འདོད་པ་ཅིག་རེད་ར། ཨ་ནི་ད་ནད་མེད་བདེ་བར་གནས་ཐུབ་པ་བྱེད་ཀྱི་རེད། ཨ་ནི་ཚེ་སྲོག་ལ་རྐྱེན་པས་ཚེ་སྲོག་ལ་ཉེན་ཁ་འཕྲད་ཡ་གི་རྐྱེན་མང་པོ་ཅིག་ལ་ཨ་ནི་གྲོལ་ཐུབ་ཡ་དེ་འདྲས་ཀྱི་ཨ་ནི་ཁྱད་ཆོས་ཅིག་ཡོད་རེད་ཟེར་ཞུ་ཡ་ཡིན། ཨ་ནི་ད་གཤམ་ལ་ང་ཚོ་ཨ་ནི་འགྲོ་འདུག་བྱེད་ཡ་གི་ད་འགྲོ་འདུག་བྱེད་འགྲོ་བ་དང་སྡོད་པ་དེ་འདྲས་ཀྱི་ད་སྤྱོད་ལམ་བསྟེན་ཐབས་ཅིག་ག་འདྲས་རེད་ཞུས་པ་ཡིན་པ་ན། ཨ་ནི་ད་དེ་ང་ཚོ་ད་གཞུང་ནང་ལ་དཔེ་སྟབས་བདེ་བོ་གསུངས་གནང་གི་ཡོད་རེད། དེ་ཡང་ཨ་ནི་སྡོད་ན་ས་བརྟག་འགྲོ་ན་ལམ་བརྟག་ཅིང་། མཚན་མོ་དོན་ཆེན་དབྱུག་ཐོགས་གྲོགས་བསྟེན་བྱ་ཞེས་འོ་འདྲ་ཅེས་གསུངས་གནང་ཡོད་རེད། ད་དེའི་ཚིག་དེ་ཡིན་པ་ཡིན་པ་ན་དཔེ་གོ་བདེ་བོ་འདྲ་ཅིག་ཚོར་གི་འདུག་ང་རང་བསམ་བློ་བཏང་པ་ཡིན་ན། ད་དུས་རབས་དང་གནས་སྐབས་དང་དེ་འདྲ་ལ་དཔག་བྱས་ཨ་ནི་སོ་སོ་རིགས་སྒྲིག་བཏང་ཡ་རེད། གང་ལྟར་མང་ལྟར་སྡོད་ན་ས་བརྟག་འགྲོ་ན་ལམ་བརྟག་ཨ་ནི་མཚན་མོ་དོན་ཆེན་དབྱུག་ཐོགས་གྲོགས་བསྟེན་བྱ་གསུངས་གནང་འདུག་དཔེར་ན་ད་ནམ་རྒྱུན་ནས་སོ་སོ་ཐེ་ཚོམ་ཡོད་ས་གི་ས་ཆ་དེ་འདྲ་ལ་མི་འགྲོ་བ་དང་མི་སྡོད་པ་དེ་གས་དེ་བྱ་དགོས་ཀྱི་ཡོད་རེད། དཔེར་ན་ཐེ་ཚོམ་ཟ་ས་དང་ཨ་ནི་ད་སོ་སོ་འཇིགས་སྣང་སྐྱེ་སའི་ས་ཆགས་བསྡད་རྒྱུ་རྡིབ་བསྡད་པ་ཨ་ནི་མ་གར་ས་ཞིག་བསྡད་པ་རལ་རྒྱུ་དེ་འདྲས། ཨ་ནི་དེ་མ་ཡིན་པའི་རི་མཐོ་བོ་ཆུ་ཆེན་པོ་ཡོད་ས། ཨ་ནི་མི་མ་ཡིན་པའི་གི་ད་གནས་སའི་གནས་དེ་འདྲས་ཡོང་གི་ར། དཔེར་ན་ད་དོང་འདྲ་ཡོང་གི་རེད་ཟེར་ས་འདྲ་བོ། ད་ཀླུ་ཡིས་གནོད་ཀྱི་རེད། ས་ཆ་དེ་ལ་དུག་ག་ཆགས་ཀྱི་རེད། ད་དེ་འདྲས་ཀྱི་ས་ཆ་དེ་འདྲས་ཡོད་རེད་པ། ཨ་ནི་འོ་དེ་འདྲས་ལ་ཨ་ནི་འགྲོ་ཡ་སྡོད་ཡ་མ་ཡིན་པ་བྱས། དེ་ནི་ང་ཚོ་གཞུང་ནང་ལ་ཡིན་པ་ཡིན་ན་ད་དགེ་སྟེང་ཤིང་རྩེར། དགེ་སྟེང་ཤིང་རྩེར་དབྱར་དགུན་འཛེག་འགྲོ་སྤངས་ཟེར་འོ་འདྲ་ཅིག་གསུངས་གནང་གི་ཡོད་རེད། དེ་ཡིན་པ་ཡིན་ན་ད་ང་རང་སྙིང་རྗེ་པོ་འདྲ་ཅིག་མཐོང་སོང་ཚིག་དེ། ཨ་ནི་ད་འདི་ག་རེ་གསུང་གི་ཡོད་རེད་ཞུས་པ་ཡིན་ན། དབྱར་ཁ་འདི་ད་ང་ཚོ་ཆར་པ་འབབ་ཀྱི་ཡོད་པ་ལ་བརྟེན་ནས་ཨ་ནི་ཆར་ཆུ་གི་རྐྱེན་བྱས་རྗེས་ཤིང་སྒང་ལ་འཛེགས་ན་ཨ་ནི་ཤིང་ཞིག་འགྲོ་ཡ་གི་ཉེན་ཁ་ཡོད་ར། དེ་སོང་ཙང་ཨ་ནི་དབྱར་ཁ་ད་ཤིང་འཛེག་ཡ་དེ་གི་སྤང་ཡ་བྱས། ཨ་ནི་དགུན་ཁ་ཡིན་པ་ཡིན་ན་ཡང་ས་ཆུའི་ཁམས་ཟད་བྱས་ཨ་ནི་ད་ཤིང་སྐམ་བྱས་ཆག་ཆོག་ཆོག་ཡིན་གྱི་ར། དེ་འདྲ་ཡིན་དུས་དགུན་ཁ་ཡང་ད་ཤིང་ལ་འཛེག་པ་སྡོད་པ་དེ་གས་དེ་ཨ་ནི་སྤང་དགོས་ཀྱི་ཡོད་རེད་ཅེས་གསུང་གི་ཡོད་རེད། ད་དེ་མ་ཡིན་པ་ད་ང་ཚོ་གཞུང་ནང་ནས་སྔོན་མ་ནས་ད་ཨ་འདྲས་བྱས་ལུང་བསྟན་བཟོ་འདྲ་བྱས་ གསུངས་ཚར་ཡོད་རེད། ད་འདི་ལ་དཔག་པ་དང་ད་ལྟ་དུས་རབས་འདི་ལ་དཔག་པའི་ཨ་ནི་ང་རང་ཚོའི་ངོས་ནས་རིགས་འགྲེ་བཏང་བྱས་ཨ་ནི་སོ་སོའི་ཚེ་སྲོག་ལ་སྔོན་འགོག་ཨ་ནི་ད་འཕྲོད་པ་འདི་གས་བསྟེན་དགོས་ཀྱི་ཡོད་རེད། དཔེར་ན་ད་ང་ཚོ་ཕྱི་ལོགས་ལ་འགྲོ་དུས་སྐབས་སུ། དུས་ལ་དཔག་པ་ཡོད་ར། ད་ཆར་དུས་སྐབས་སུ་ཡིན་པ་ན་ས་རུད་རྒྱག་ཡ། ལམ་ཁ་ཞིག་ཡ། ད་མང་པོ་ཅིག་ཆགས་ཀྱི་ཡོད་ར། དེ་འདྲའི་གི་གནས་ཚུལ་ག་འདྲས་ཡོད་མེད་ལ་སོ་སོ་བརྟག་དཔྱད་བྱེད་བྱས་ཨ་ནི་ཕྱི་ལོགས་ཐོན་བྱས་འགྲོ་ག་འགྲོ་ཡ་དང་དེ་ཚོ་ཚང་མ་བརྟག་དཔྱད་བྱེད་བྱས་འགྲོ་བ་ཐོས་པ་བྱེད་དགོས་རྒྱུ་དེ་ཨ་ནི་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི། ད་དེ་མིན་ང་ཚོ་སྡོད་ན་ས་བརྟག་འགྲོ་ན་ལམ་བརྟག་ཅིང་། མཚན་མོ་དོན་ཆེན་དབྱུག་ཐོ་གྲོགས་འཐེན་བྱ་ཞེས་ལབ་ཡོད། ད་དེ་མ་ཡིན་པ་ད་དམིགས་བསལ་ཅིག་འགྲོ་སྐྱོད་བྱེད་ཡ་གི་སྤང་དགོས་ཡ་ཅིག་ག་རེ་རེད་འདུག་ལབ་ན། ད་མཚན་མོ་དེ་རེད་འདུག་ཡ། མཚན་མོ་དེ་ཕྱི་ལོགས་ལ་འགྲོ་སྐྱོད་བྱས་པ་ཡིན་ན་ང་ཚོ་སྤྱི་ཡོངས་ཀྱི་ཆ་ནས་སྲོག་ལ་ཉེན་ཁ་འཕྲད་ཡ་མང་ང་ཡོད་རྒྱུ་དེ་འདྲས་ཀྱི་ཆ་ཅིག་ཆགས་ཀྱི་འདུག་ཨ་ནི་ད་དེ་འདྲས་ཡིན་དུས་ཙམ་པ་ད་ང་ཚོ་ཕྱི་ལོགས་ལ་དོན་ཆེན་ཁེལ་མ་འགྲོ་ཀ་མེད་བྱུང་ན་མ་ཞུ་ནས་འགྲོ་རྒྱུ་ཡོད་མ་རེད། སྤང་དགོས་རེད་ཅེས་གསུང་གི་ཡོད་རེད། ད་གལ་སྲིད་ཁྱེད་རང་ངེས་པར་དུ་འགྲོ་དགོས་ཡ་གི་གནས་སྟངས་དེ་འདྲས་ཅིག་ཐུག་པ་ཡིན་པ་ཡིན་ནའི་ལས། ད་སོ་སོ་གི་ད་ག་བ་འགྲོ་གི་མེད། ད་སོ་སོ་འགྲོ་ས་དེ་གི་ཉེན་ཁ་ག་འདྲས་ཡོད་མེད་དེ་ལ་དཔག་པའི་ཨ་ནི་སོ་སོའི་ངོས་ནས་སྔོན་འགོག་གི་ཚུལ་དུ་ཨ་ནི་སྲུང་བ་བཅང་དགོས་ཡ་བཅང་། ཨ་ནི་མདའ་དང་གྲི། ད་སྔོན་མ་ཡིན་ན་ཨེ་འདྲ་རང་ར་ད་མཚོན་མདའ་དང་གྲི་རྒྱུག་པ་དེ་འདྲ་འཁྱེར་འགྲོ་ར། ད་དེ་འདྲས་ཀྱི་བཟོ་རེ་བྱེད། ད་སོ་སོ་གང་ལྟར་མང་ལྟར་སོ་སོ་ལ་ཉེན་ཁ་མི་འཕྲད་ཡ་གི་ཉེན་ཁ་འཕྲད་ན་ཨ་ནི་ད་དེ་དང་འཐབ་ཡ་གི་ལག་ཆ་བཟོ་ར་ཅིག་འཁྱེར་འགྲོ་གི་ཡོད་པ། འཁྱེར་བྱས་འགྲོ་དགོས་ཀྱི་ཡོད་པ་དེ་བསྟན་གྱི་ཡོད་རེད། དེ་མ་ཡིན་པ་ད་སོ་སོ་གཅིག་པོ་མ་ཡིན་པ་གྲོགས་པོ་དང་བཅས་ཨ་ནི་ཁུ་སིམ་བཅས་མ་ཡིན་པ་སྐད་སྒྲ་དང་བཅས་བཅས་འགྲོ་དགོས་ཀྱི་ཡོད་པ་དེ་ང་ཚོ་གཞུང་ནང་ནས་དཔེ་གསལ་པོ་གསུངས་གནང་ཡོད་པ་རེད། ཨ་ནི་ད་དེའི་སྐབས་སུ་ང་ཚོ་དེང་སང་ད་མི་ཚང་མ་བྲེལ་ལ་ར་དེ་འདྲའི་བསམ་བློ་བཏང་ལོང་མེད་ཅིག་འགྲོ་རྐྱང་འགྲོ་ཤག་ཤག་ར། དེ་འདྲ་ཡིན་དུས་ད་ང་ཚོ་གཅིག་པོ་ད་འགྲོ་མཁན་ཉུང་ཉུང་ཡིན་གྱི་རེད། གྲོགས་པོ་དང་གྲོགས་མོ་འདི་མཉམ་དུ་འགྲོ་གི་ར། ད་འདི་ལ་ཡང་ད་ང་ཚོ་གྲོགས་པོ་གྲོགས་མོ་ག་འདྲས་རེད། འདི་ལ་ཡང་བརྟག་དཔྱད་བྱེད་དགོས་ར། བློ་གཏད་བཅོལ་རུང་དང་མི་རུང་ག་འདྲས་རེད། བློ་ཡིད་ཆེས་བྱེད་ཆོག་ས་རེད་པས་མ་རེད། དེ་འདྲས་ཀྱི་ད་སོ་སོས་བརྟག་དཔྱད་བྱས་རྗེས་ཨ་ནི་དེ་འདྲས་ཀྱི་གྲོགས་དང་མཉམ་དུ་ཨ་ནི་དགྲ་དང་བྱས་རྗེས་འགྲོ་དགོས་ཀྱི་ཡོད་པ་རེད། ད་ང་ཚོ་གཞུང་ནང་དུ་ད་དབྱུག་ཐོ་གྲོགས་འཐེན་བྱ་ཞེས་གསུངས་ཡོད། ད་མཚན་མོ་གཅིག་པུ་ཨེ་འདྲ་འགྲོ་དགོས་ཁེལ་ན་ཨ་ནི་མཚོན་སོ་སོ་སྲུང་ཡ་ཆེད་དུ་མཚོན་ཐོགས་མཚོན་ཆ་དེ་འདྲ་འཁྱེར་འགྲོ་ཡ་དང་ཨ་ནི་རྒྱུག་པ་འཁྱེར་བྱས་འགྲོ་ཡ་ཨེ་འདྲ་གསུངས་གནང་གི་ཡོད་རེད། ད་དེང་སང་སྤྱི་ཚོགས་ལ་ཡིན་པ་ན་ད་རྒྱུག་པ་འཁྱེར་བྱས་ཕྱིན་ན་ཨ་ཡང་ཁྱི་དེ་འདྲས་ཀྱི་ད་རྒྱུག་པ་མཐོང་རྒྱུག་པ་འཁྱེར་ནས་སླེབས་མཁན་དེ་ཚོ་ལ་ད་མང་ང་རྨུག་ཡ་དང་འདྲ་ཆགས་ཀྱི་འདུག་དེ་མ་ཡིན་པ་ད་ང་ཚོ་མཚོན་ཆ་འདྲ་བོ་ཅིག་འཁྱེར་ནས་འགྲོ་བ་བྱས་པ་ཡིན་ན་ལས་ཡང་ཉེན་རྟོག་པ་དང་དེ་འདྲས་ཀྱིས་མཐོང་ན་ད་སྡུག་ག་ཅིག་ངོས་འཛིན་བྱེད་ཀྱི་ཡོད་རེད་བ། ཨ་ནི་དེ་འདྲས་ཡིན་དུས་ད་ང་ཚོ་སོ་སོའི་ངོས་ནས་དུས་རབས་སྤྱི་ཚོགས་གནས་སྟངས་ཚང་མ་ལ་དཔག་བྱས་བསམ་བློ་བཏང་བྱས་ཨ་ནི་འགྲོ་སྐྱོད་བྱ་དགོས་ཀྱི་ཡོད་པ་དེ་གལ་ཆེན་པོ་རེད་ཞུ་ཡ་ཡིན། ཨ་ནི་ད་གཙོ་བོ་དེ་ག་རེ་ལབ་ན་སོ་སོ་ཚེ་སྲོག་ལ་གནོད་སྐྱོན་མི་འབྱུང་ཡ། ནད་ན་ཚ་གི་རྐྱེན་དུ་མ་འགྱུར་ཡ་གི་ཆེད་དུ་ཨ་ནི་བསམ་བློ་སྔོན་དུ་བཏང་། ཨ་ནི་ཐབས་ཤེས་འདྲ་བོ་ཅིག་སྔོན་འགོག་འདྲ་བོ་ཅིག་བསྟེན་བྱས། སྡོད་ན་ས་བརྟག་འགྲོ་ན་ལམ་བརྟག་ཅིང་ཅེས་གསུངས་གནང་། གཞུང་ནང་ད་ང་ཚོ་འོ་དེ་ཚིག་དེ་གསུངས་གནང་ད་ལ། འོ་དེ་དེ་ཨ་ནི་དུས་རབས་དང་ག་འདྲ་ཡིན་ན་ད་སོ་སོའི་གི་ངོས་ནས་རིགས་འགྲེ་བཏང་བྱས་བྱེད་དགོས་ཡ་དེ་གལ་ཆེན་པོ་རེད་འདུག་ཞུ་ཡ་ཡིན། ལགས་སོ། ད་ང་ཚོ་གི་དེ་འགྲོ་འདུག་བྱེད་ཡ་བྱེད་ཐབས་ཀྱི་ད་སྤྱོད་ལམ་བསྟན་པ་འདི་ད་ངས་ཞུས་ཟིན་པ་ཡིན། ད་གིན་གོང་དུ་ཞུས་པའི་སྤྱོད་ལམ་དེ་གའི་དེ་ཚུལ་དང་ལྡན་པ་རན་པོ་འཚམ་པོ་ཅིག་བསྟེན་ཐུབ་པ་ཡིན་པ་ཡིན་ན་ཨ་ནི་ཁྱེད་རང་བདེ་བར་གནས་ཐུབ་ཀྱི་རེད། ཨ་ནི་ནད་དང་གདོན་འཆི་རྐྱེན་མང་པོ་ཅིག་ལས་གྲོལ་ཐུབ་ཀྱི་རེད་ཞུ་ཡ་ཡིན། མདོར་བསྡུས་ན་ད་ང་ཚོ་ནད་འབྱུང་བར་བྱེད་པའི་རྐྱེན། ཨ་ནི་ཚེ་སྲོག་གནོད་པར་བྱེད་པ་ཚེ་སྲོག་འཕྲོག་པར་བྱེད་པའི་ད་རྐྱེན་བར་ཆད་ཡོད་ར། དེ་གའི་མང་པོ་ཅིག་ལས་གྲོལ་བ་དེ་ནི་ཨ་ནི་ང་ཚོ་ནད་ཀྱི་སྔོན་འགོག་ཚེ་བསྲིང་བའི་ཐབས་ཨ་ནི་འཕྲོད་བསྟེན་ལྟ་བུ་ཅིག་ཆགས་བསྡད་ཀྱི་ཡོད་རེད་ཞུ་ཡ་ཡིན། ཨ་ནི་ད་དེ་མ་ཡིན་པ་ད་ང་ཚོ་ཚེ་སྔོན་ལས་ཀྱི་དབང་གིས་ད་སོ་སོས་བསགས་པའི་ལས་ཀྱི་དབང་གིས་ཡིན་པ་ཡིན་ན་ཨ་ནི་འདི་སྐད་ཆ་ཁག་ཁག་རེད་ཞུ་ཡ་ཡིན། ལགས་སོ། ཨ་ནི་ད་དེ་རིང་གི་ལེ་ཚན་འདི་ད་ཏོག་ཙམ་རིང་པོ་འདྲ་བོ་ཅིག་ཆགས་སོང་། ཨ་ནི་དགོངས་འགལ་མེད་པ་ཞུ། ཨ་ནི་ད་ག་རང་མཚམས་བཞག་རྒྱུ་ཡིན། ཨ་ནི་ད་ལྷན་རྒྱས་ལ་ངེད་ཀྱི་བརྙན་ཐུང་འདི་བརྒྱུད་ནས་ཨ་ནི་ད་བསམ་ཚུལ་དང་དྲི་བ་འདི་འདྲ་ཡོད་པ་ཡིན་པ་ན་ཨ་ནི་མར་འོག་གི་དེ་ ནི་comment section་ལ་ཨ་ནི་མཆན་བཀོད་གནང་རོགས་གནང་། ཨ་ནི་ངའི་བརྙན་ཐུང་འདི་མཉེས་པོ་བྱུང་ཡོད་ན་ནི་ཨ་ནི་དགའ་རྟགས་དང་བརྒྱུད་སྐུར་ཅིག་གནང་རོགས་གནང་ཞུ་ཡ་ཡིན། ང་ཚོ་ལེ་ཚན་རྗེས་མའི་ནང་སླར་ཡང་མཇལ་ཡོང་ཞུ་ཡ་ཡིན། ཐུགས་རྗེ་གནང་།